ནང་གོ། རབ་བྱུང་ངས་ཐུགས་རྗེ་གནང་ཞུ་ཡིན། དཀར་ཡོལ་འདི་འདུག་ལྟ་དུས་ནས་སྤྱིར་བཏང་ཞིག་ཁྱོན་ནས་རེད་མི་འདུག་ཧ་ཙི། འབྲས་ཐུག་འདི་དངོས་གནས་དཔེ་རང་བསྐོལ་གནང་ཤག་ཁྱེད་རང་ཚོ་ཐང་རྒྱལ་ཁབ་ནས་ཕེབས་ཙང་འབྲས་ཐུག་བཀྱགས་པ་ཡིན་ན་ཏོག་ཙམ་གོམས་པ་མེད་འགྲོ་བསམ་བྱུང་། ཨོ། བྱས་ཙང་ངས་ཆེད་མངགས་ཁོང་ཚོ་འབྲས་ཐུག་བསྐོལ་རུ་བཅུག་པ་ཡིན། ཁྱེད་རང་གིས་སྣེ་ལེན་གཟབ་རྒྱས་དེ་འདྲས་གནང་ཙང་རབ་བྱུང་གི་ངས་དགེ་ཕྲུག་ཚོའི་ཚབ་ཞུས་ནས་ཁྱེད་རང་ལ་ཐུགས་རྗེ་གནང་ཞུ་གི་ཡིན། ཨོ། རྒན་ལགས། ང་རང་ཚོ་ཆོས་ཞུ་བའི་ལམ་ཁ་ལ་ད་དུང་བག་ཐུག་བཏུང་བ་ཡིན་པ་དེ་ཚོ་པར་ཏོ་གོ་གཅིག་གསུངས་ན་ལ། བག་ཐུག་ལ། ཨོ། ཁ་པར་ཁྱེར་རྒྱན་རྒྱག་གར་འདུག་ཨ། དངོས་གནས་མཐོང་རྒྱུ་མེད་པ་རང་རེད་ཤག་ང་ཚོ་བོད་ལུང་པ་བག་ཐུག་ཕར་ཕུད་པའི་ད་དུང་ལུག་ཐུག་དང་བོད་ཐུག་རྩམ་ཐུག་གྲོ་ཐུག་འཐེན་ཐུག་ལ་སོགས་པ་ཡོད་རེད་ད། ཁྱེད་རང་ཚོ་དྲང་པོ་ཞུས་ན་ངའི་རྒན་ལགས་ཁོང་དེ་སྔ་དགོན་པའི་ཟ་ཁང་གི་ཐུག་པ་བསྐོལ་མཁན་རེད། ཀོང་ཀྲི། ལགས་ཡོད།